སི་རི་ཡ་ནང་དུ་འདས་པའི་ལོ་10་ལྷག་གི་རིང་ལ་ནང་འཁྲུག་བསྟུད་མར་བྱུང་སྟེ་མི་ས་ཡ་མང་པོ་ལ་སྡོད་གནས་མེད་པ་ཆགས་ཡོད་ཀྱང་། སྤྱི་ཟླ་12་པའི་ནང་དུ་ནང་འཁྲུག་དེ་ལ་བསམ་ཡུལ་ལས་འདས་པའི་འགྱུར་ལྡོག་བྱུང་སྟེ། གྱེན་ལངས་དམག་དཔུང་གིས་རྒྱལ་ས་དཱ་མ་སི་ཁ་སི་བཙན་བཟུང་བྱས་ནས། སྒེར་གཅོད་པ་བཱ་ཤར་ཨལ་སཱ་ཌི་གི་སྲིད་དབང་མགོ་རྟིང་སློག་ཡོད་པ་རེད། གཞུང་མགོ་རྟིང་སློག་པ་དང་ཚོགས་པ་ཁག་གི་བར་ངེས་གཏན་མེད་པའི་འབྲེལ་བ་དེས་སི་རི་ཡ་དང་དེ་ཡི་ཉེ་འཁོར་ས་ཁུལ་ཁག་ལ་ཤུགས་རྐྱེན་ཆེན་པོ་ཐེབས་རྒྱུ་རེད་འདུག། འཛམ་བུ་གླིང་ཡོངས་ཀྱིས་སི་རི་ཡ་མི་དམངས་ཀྱིས་ཨ་ས་ཏིའི་དབང་སྒྱུར་མགོ་རྟིང་སློག་ཐུབ་པ་དེ་ལ་དགའ་བསུ་ཞུས་ཡོད་པ་དང་། སི་རི་ཡ་ཡི་བཙོན་ཁང་ནང་གི་བཙོན་པ་རྣམས་གློད་གྲོལ་ཐོབ་སྟེ་སོ་སོ་ཡི་ཕ་ཡུལ་དུ་ལོག་ནས་ནང་མི་ཚོ་དང་ལྷན་འཛོམས་བྱུང་ཐུབ་ཡོད་པ་རེད། We are free. Assad! འོན་ཀྱང་རྒྱལ་ཁ་ཐོན་མཁན་ཧ་ཡ་ཐི་ཧ་ཨལ་ཤམ་དང་ཁོང་གིས་སྣེ་ཁྲིད་པའི་གྱེན་ལོག་ཚོགས་པ་དེ་ནི་ཐུར་ཁེ་རྒྱལ་ཁབ་ཀྱི་རྒྱབ་སྐྱོར་ཡོད་པའི་ཆོས་ལུགས་དྲག་སྤྱོད་ཚོགས་པ་དང་འབྲེལ་བ་ཡོད་མྱོང་མཁན་ཞིག་ཡིན་པ་དང་། ད་ཆ་རྩ་འཛུགས་དེས་ལྟ་བ་ལངས་ཕྱོགས་ཞི་འཇམ་དུ་བཏང་ནས་མི་སེར་ཚོའི་ཐོབ་ཐང་ལ་གུས་བརྩི་བྱེད་རྒྱུའི་ཁས་ལེན་བྱས་ཡོད་ཀྱང་། ཨ་ལ་ཝེ་ཙི་དང་ཡེ་ཤུ། ཌུ་ཙི་དང་ཁུར་ཙི་སོགས་གྲངས་ཉུང་ཚོགས་སྡེ་ཚོ་ལ་ལངས་ཕྱོགས་ག་འདྲ་འཛིན་རྒྱུ་ཡིན་མིན་ཐད་ལ་མི་ཚོ་ལ་བློ་འཚབ་སླེབས་བཞིན་པ་རེད། ས་ཁམས་ཐོག་ནས་བལྟས་ན། ད་ཆ་ཏུར་ཀི་རྒྱལ་ཁབ་ཀྱིས་སི་རི་ཡ་ཡི་མ་འོངས་པའི་བསྐྱར་གསོའི་ལས་དོན་སྐོར་ལ་སྣེ་ཁྲིད་བྱས་ཡོད་ཀྱང་། དེས་སི་རི་ཡ་བྱང་ཕྱོགས་ཀྱི་ས་ཁུལ་མང་ཆེ་བ་བདག་བཟུང་བྱེད་མཁན་ཁུར་ཏི་ཞིག་སྣེ་ཁྲིད་པའི་སི་རི་ཡ་ཡི་དམངས་གཙོའི་སྟོབས་ཤུགས་དང་འཁྲུག་རྩོད་འབྱུང་སྲིད་པ་རེད། SDF ཚོགས་པ་དེ་ལ་ཨ་མི་རི་ཀའི་རྒྱབ་སྐྱོར་ཡོད་ཀྱང་། ཏུར་ཀི་ཡིས་ཚོགས་པ་དེ་ནི་མངའ་ཁོངས་དེའི་ནང་དུ་ཁུར་ཏི་ཞིག་ཁ་བྲལ་རིང་ལུགས་པ་དང་འབྲེལ་བ་ཡོད་པའི་འཇིགས་སྐུལ་རྩ་འཛུགས་ཤིག་ལ་ངོས་འཛིན་བྱེད་བཞིན་པ་རེད། གཞན་ཨི་རན་དང་ཨུ་རུ་སུ་གཉིས་ལ་ཁུལ་དེའི་མཐུན་ཕྱོགས་20་ཨ་ས་ཏིའི་སྲིད་དབང་ཤོར་ཡོད་པའི་རྐྱེན་གྱིས་ཕམ་ཉེས་ཆེན་པོ་བྱུང་ཡོད་པ་དང་། ཨུ་རུ་སུ་ཡིས་སི་རི་ཡ་ནང་གི་དམག་སྒར་ཁག་ལ་མུ་མཐུད་ནས་སྟངས་འཛིན་བྱེད་ཐུབ་མིན་ད་དུང་གསལ་ཁ་མེད་པ་རེད། དེ་དང་དུས་མཚུངས་སུ་ཨི་ཟི་རལ་གྱིས་བདེ་འཇགས་ས་ཁུལ་འཛུགས་དགོས་པ་རྒྱུ་མཚན་དུ་དྲངས་ནས་སི་རི་ཡ་ཡི་མཐའ་མཚམས་ཀྱི་ས་ཁུལ་ཁག་བཙན་བཟུང་བྱེད་འགོ་ཚུགས་ཡོད་པ་མ་ཟད། གྱེན་ལོག་པ་ཚོའི་ལག་ལ་གོ་མཚོན་དང་རྫས་མདེལ་མི་ཤོར་རྒྱུའི་ཆེད་དུ་སི་རི་ཡ་ནང་གི་རྟེན་གཞི་ཁག་ལ་རྒོལ་རྡུང་དྲག་པོ་བཏང་ཡོད་པ་རེད། དབང་ཆ་རྩིས་སྤྲོད་ཐད་ནས་ལམ་ལྷོང་ལྡན་པའི་གྲོས་མཐུན་བྱུང་ན། རྒྱལ་ཁབ་དེའི་སྐྱབས་བཅོལ་བ་ས་ཡ་མང་པོ་སོ་སོ་ཡི་ཕ་ཡུལ་དུ་ཕྱིར་ལོག་ཐུབ་པ་དང་། རྒྱལ་ཁབ་ཀྱི་སྲིད་དབང་བསྐྱར་གསོ་ཡི་ལས་གཞི་ཁག་འགོ་འཛུགས་བྱེད་ཆོག་པ་རེད། ཡིན་ནའི་ལས་གཞི་དེ་ལ་རྒྱལ་སྤྱིའི་མཐུན་གྲོགས་རྒྱལ་ཁབ་ཚོས་རོགས་སྐྱོར་མང་པོ་བྱེད་དགོས་སྲིད་པ་རེད་འདུག། ཡང་གལ་ཏེ་ཕྱོགས་ཁག་ཕན་ཚུན་བར་ཨ་ས་ཏིའི་ཚབ་ཏུ་གཅིག་གྱུར་གྱི་གཞུང་ཞིག་འཛུགས་ཐུབ་རྒྱུ་ལ་མོས་མཐུན་མ་བྱུང་ཚེ། ནང་འཁྲུག་མུ་མཐུད་ནས་འབྱུང་སྲིད་པ་དང་། དྲག་སྤྱོད་དང་གནས་སྤོ་བྱེད་མཁན་ཇེ་མང་འགྲོ་སྲིད་པ་རེད་འདུག།